གདུང་སྲས་རིན་པོ་ཆེ་གཙོ་བྱས་པའི་དེ་ནས་མཁན་རིན་པོ་ཆེ་རྣམ་པ་དང་ལྷག་མ་རྣམ་པ་ཡོངས་རྫོགས་འཚམས་འདྲི་ཞུ། དེ་རིང་ཉི་མ་ག་17། ཉི་མ་17པ་དེ་ཡིན། དེ་ནས་དེ་རྗེས་35གི་ནང་ལོགས་ནས་གསུམ་པ་གཟུགས་ཅན་ལ་ཨ་ནི་ཁ་ཚུར་གསུམ་ཞིག་ཚར། ད་དེ་རིང་མཐའ་དག་གཟུགས་ཅན་ས་ནས་མར་འགོ་བཙུགས་ཏེ་བཤད་ཡོང་གི་ཡིན། ཨ་ནི་བཞི་པ་མཐའ་དག་གཟུགས་ཅན་བཤད་པ་ལ་གོ་དོན་དང་དཔེ་ཅན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། མཐའ་དག་ཟེར་ན་དཔེ་ཅན་གྱི་ཁྱད་གཞི་ཁྱད་ཆོས་མཐའ་དག་དཔེ་ཡི་གཟུགས་སུ་བཀོད་པའི་རྒྱན་ལ་མཐའ་དག་གཟུགས་ཅན་ཟེར། མཐའ་དག་ཟེར་ན་ཆ་ཚང་ཡོངས་རྫོགས་ལ་གོ། ཡོངས་རྫོགས་གཟུགས་སུ་བཀོད་པ། ཡོངས་རྫོགས་གཟུགས་སུ་བཀོད་པ་ཟེར་ཏེ་ག་རེ་ཡོངས་རྫོགས་གཟུགས་སུ་བཀོད་པ་རེད་ཟེར་ན། ཀ་པ་གི་བརྗོད་གཞི་དངོས་པོ་ག་འདྲ་ཅིག་གཟུགས་ཡོད་ན་དེ་གི་ཁྱད་གཞི་དང་ཁྱད་ཆོས་ཡོངས་རྫོགས་གཟུགས་སུ་བཀོད་པ་ལ་མཐའ་དག་གཟུགས་ཅན་ཟེར། སྙན་ངག་རྩ་བ་ནང་ལོགས་ལ། སེན་མོ་དམར་བའི་འདམ་ཁྲོད་དང་། སེན་མོའི་འོད་ཀྱི་གེ་སར་གྱིས། ཁྱེད་ཀྱི་ཞལ་གྱི་ཆུ་ཤེལ་ནས། ས་ཕྱོགས་རྣམས་ཀྱི་སྐྱེ་བོ་འཛིན། འོ་དེ་གས་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་པོ་ཆེན་པོ་གཅིག་ལ་རྒྱལ་ཕྲན་གཞན་དག་དེ་ཚོ་གིས་ཨ་ནི་ཕྱག་ཕུལ་བ། རྒྱལ་པོ་ཆེན་པོ་གཅིག་གི་རྐང་པ་ལ་རྒྱལ་ཕྲན་གཞན་དག་དེ་ཚོ་གིས་ཕྱག་ཕུལ་གྱི་ཡོད་རེད་ཟེར་དེ་རེད། དེ་དེ་ལུགས་དེ་ཚོ་ག་འདྲ་ཅིག་བསྟན་ཡོད་རེད་ཟེར་ན། རྒྱལ་པོ་ཆེན་པོ་དེ་གི་རྐང་པའི་གི་སེན་མོ་དམར་པོ་ཡིན་པ་དེ། སོར་མོ་ཟེར་དུས་སྐབས་ལ་དེ་རེད། ད་མཛུབ་གུ་ལ་གོ། རྐང་པའི་གི་མཛུབ་གུ་དམར་པོ་དེ་ཚོ་ཟེར། ད་ག་གི་རྐང་པའི་འོག་ལ་ཨ་ནི་དེ་ཞུ་སིན་དྷ་ར་ཟེར་ལི་ཧྲི་ཞུ་བྱས་ནས་དམར་པོ་ཆགས། ཨོ་དེ་གི་རྐང་པའི་གི་སེན་མོ་སོར་མོ་རྐང་པའི་གི་མཛུབ་གུ་དེ་ཚོ་ཨ་ནི་མེ་ཏོག་པདྨའི་གི་འདབ་མའི་གཟུགས་སུ་བཀོད་པ། འདམ་ཁྲོད་དང་། སེན་མོའི་འོད་ཀྱི་གེ་སར་གྱིས། རྒྱལ་པོ་ཆེན་པོ་དེ་གི་རྐང་པའི་གི་སོར་མོ་ལ་ཡོད་པའི་སེན་མོ། མཛུབ་གུ་ལ་ཡོད་པའི་སེན་མོ་གི་འོད་ཟེར་དེ་ཚོ་ཨ་ནི་མེ་ཏོག་པདྨའི་གི་གེ་སར་ཟེའུ་འབྲུ་གི་གཟུགས་སུ་བཀོད་པ། ཁྱད་ཆོས་དེ་གཉིས་དང་ལྡན་པའི་ཁྱད་གཞི་རྒྱལ་པོ་ཆེན་པོ་དེ་གི་ཞབས་རྐང་པ་དེ་ཆུ་ཤེལ་མེ་ཏོག་པདྨའི་གཟུགས་སུ་བཀོད་པ། འོ་ཡ། ད་རྒྱལ་པོ་ཆེན་པོ་དེ་གི་རྐང་པ་དེ་ཁྱད་གཞི་རེད། དེ་ཆུ་ཤེལ་མེ་ཏོག་པདྨའི་གཟུགས་སུ་བཀོད། དེ་ལ་ཡོད་པའི་ཁྱད་ཆོས་དང་པོ་རྐང་པའི་གི་མཛུབ་གུ་དེ་ཚོ། དེ་ཚོ་མེ་ཏོག་པདྨའི་གི་འདབ་མའི་གཟུགས་སུ་བཀོད། ཁྱད་ཆོས་གཉིས་པ་རྐང་པའི་གི་སེན་མོ་རེད། རྐང་པའི་གི་སེན་མོ་དེ་དེ་ནས་ག་རེ་ཟེར་དགོས་རེད། ཟེའུ་འབྲུ་གི་གཟུགས་སུ་བཀོད། ཨོ་བྱས་ཙང་དེ་འདྲ་བའི་རྒྱལ་པོ་ཆེན་པོ་ཁྱེད་རང་གི་རྐང་པ་དེ་ས་ཕྱོགས་རྒྱལ་ཕྲན་གཞན་དག་དེ་ཚོ་གི་སྤྱི་བོ་ལ་འཛེག་གི་ཡོད་རེད། ཨ་ནི་ཕ་ཡུལ་འདྲ་ཅིག་ནི་དེ་འགྲེལ་བཤད་རྒྱག་དེ་ཁྲག་ནས་ཞེ་པོ་ཅིག་བྱས་ན་མ་གཏོགས་ཁྱེད་ཁོ་ཧ་གོ་ཐུབ་མ། རྒྱ་གར་ཡིན་ན་ང་ཚོ་ཧ་གོ་ཐུབ། ཨ་ནི་བླ་མ་དང་དཔོན་པོ་དེ་ཚོར་གུས་ཞབས་བྱེད་དུས་སྐབས་ལ། འདི་འདྲ་བྱེད་ཀྱི་ཡོད་པ། ཁོང་ཚོ་རྒྱུན་པར་གྱི་རྐང་པ་འདི་འདྲ་དཔྲལ་མགོ་མར་ཐུག་རྐང་པའི་གི་ཐ་ར་དེ་ཚོ་དཔྲལ་མགོ་ལ་ཡར་གཞུ་གི་ཡོད་པ། འོ་དེ་དུས་སྐབས་ལ་རྒྱལ་པོ་ཆེན་པོ་དེ་གི་རྐང་པ་དེ་ཁྱད་གཞི་རེད། དེ་མེ་ཏོག་པདྨའི་གཟུགས་སུ་བཀོད། དེ་ལ་ཡོད་པའི་ཁྱད་ཆོས་དང་པོ་ཨ་ནི་རྐང་པའི་གི་མཛུབ་གུ་དེ་ཚོ་རེད། དེ་ཚོ་མེ་ཏོག་པདྨའི་གི་འདབ་མའི་གཟུགས་སུ་བཀོད། ཁྱད་ཆོས་གཉིས་པ་ཨ་ནི་སེན་མོ་དེ་ཚོ། སེན་མོ་གི་འོད་ཟེར་དེ་ཟེའུ་འབྲུ་གི་གཟུགས་སུ་བཀོད། འོ་ཁྱད་གཞི་ཁྱད་ཆོས་མཐའ་དག་གཟུགས་སུ་བཀོད་པའི་དེ་འདྲ་བའི་རྐང་པ་དེ་རྒྱལ་ཕྲན་གཞན་དག་དེ་ཚོ་གི་སྤྱི་བོའི་གི་རྒྱན་དུ་ལེན་གྱི་ཡོད་རེད། རྒྱལ་ཕྲན་གཞན་དག་དེ་ཚོ་འདུས་བྱས་རྒྱལ་པོ་ཆེན་པོ་དེ་གི་རྐང་པ་ལ་དེ་ནས་དཔྲལ་མགོ་ཐུག་གི་ཡོད་རེད་ཟེར་ཡ་དེ་དོན་དག་རེད། ད་དེ་འདྲ་སེམས་པོ་ཆགས་སོང་བ་དེ། འོ་འདི་ལ་མཐའ་དག་གཟུགས་ཅན་ལབ་དགོས་ཏེ། འདིའི་ནང་ལ་ཁྱད་གཞི་རྒྱལ་པོའི་རྐང་པ་དེ་ཡི་དེའི་རྗེས་ལ་ཁྱད་ཆོས་གཉིས་མ་གཏོགས་གཞན་དག་བྱས་ནས་བཀོད་ཡོད་མ་རེད། ཁྱད་ཆོས་གཉིས་དེ་རྒྱལ་པོའི་གི་ཨ་ནི་ག་རེ་ཟེར་དགོས་རེད། རྐང་པའི་གི་མཛུབ་གུ་དང་གཅིག་བྱས། དེ་ལ་ཡོད་པའི་སེན་མོ་ག་རེ་ཟེར། སེན་མོ་དང་གཉིས་བྱས། ཨོ་དེ་འདྲ་ཅིག་ཁྱད་གཞི་གཅིག་ལ་ཁྱད་ཆོས་གཉིས་ཀྱི་ཁྱད་གཞི་དེ་ཁྱད་ཆོས་དེ་ཚོ་ཡོངས་སུ་རྫོགས་པ་གཟུགས་སུ་བཀོད་བཞག་པ་ཡིན་ཙང་ནས། ཨ་ནི་དེ་ལ་ག་རེ་ལབ་ཡོད་རེད་ཟེར་ན་མཐའ་དག་གཟུགས་ཅན་ཟེར། ཨ་ནི་འདི་གི་ནང་ལ་ཁྱད་གཞི་ཁོ་རང་བཀོད་མེད་ན་ད་ག་རེད། ཁྱད་གཞི་གཅིག་མ་ཁྱད་ཆོས་ག་རེ་ཡིན་ན་ཁྱད་ཆོས་གཅིག་བཀོད་ཚར་བའི་རྗེས་ན་ཁྱད་ཆོས་དེ་ནི་གཟུགས་གང་ཡོད་རེད་བ་ཅིག་ལ་བཀོད་དགོས་རེད་མ་གཏོགས། དེ་མ་བཀོད་ན་མཐའ་དག་གཟུགས་ཅན་ཆགས་ཡོད་མ་རེད། འོ་ད་མཐའ་དག་གཟུགས་ཅན་ཟེར་ཡ་གི་གོ་བ་དེ་དོན་དག་དེ་རེད། འོ་ཡ། དེ་ནས་བོད་མཁས་པ་གི་དཔེ་བརྗོད་དང་གོང་ས་ལྔ་པའི་དཔེ་བརྗོད་དེ་སོ་སོ་མར་ལྟ་རོགས་གྱིས། དེ་ནས་ངེད་ཀྱི་དཔེ་བརྗོད་ལ་རྩོམ་རིག་འཇུག་སྒོ་ནང་ལོགས་ལ། ཁྱེད་སྐུ་ཉི་མ་འབར་བའི་ཞལ་ཕྱོགས་ན། ཁྱེད་གསུང་ཀ་ལ་པུ་ཀའི་ཁུ་བྱུག་སྙན། ཀ་ལ་པུ་ཀའི་འགྱུར་ཁུག་སྙན། ཁྱེད་ཐུགས་མ་དྲོས་ར་བའི་གཏིང་མཐའ་ཟབ། བཤེས་གཉེན་སེམས་ཀྱི་རི་བོ་ཁྱེད་འདྲ་དཀོན། འོ་འདི་ནང་ཁྱད་གཞི་དེ་སུ་རེད་ཟེར་ན་དགེ་བའི་བཤེས་གཉེན་དེ། དེ་ལ་ཡོད་པའི་ཁྱད་ཆོས་དང་པོ་དེ་སྐུ་དེ། ཁྱད་ཆོས་གཉིས་པ་དེ་གསུང་དེ། ཁྱད་ཆོས་གསུམ་པ་དེ་ཐུགས། འོ་ད་ཁྱད་གཞི་དགེ་བའི་བཤེས་གཉེན་དེ་ག་རེ་གཟུགས་སུ་བཀོད་ཡོད་རེད་ཟེར་ན་སེམས་ཀྱི་རི་བོ་ཇི་དགའི་གཟུགས་སུ་བཀོད་ཡོད། དེ་ལ་ཡོད་པའི་ཁྱད་ཆོས་དང་པོ་སྐུ་དེ་ག་རེ་གཟུགས་སུ་བཀོད་ཡོད་རེད་ཟེར་ན་ཉི་མ་འབར་བའི་འོད་ཟེར་ལྡན་པའི་གཟུགས་སུ་བཀོད་ཡོད། ཁྱད་ཆོས་གཉིས་པ་གསུང་དེ་ག་རེ་གཟུགས་སུ་བཀོད་ཡོད་རེད་ཟེར་ན་བྱ་ཀ་ལ་པུ་ཀའི་དབྱངས་གཟུགས་སུ་བཀོད་ཡོད། ཁྱད་ཆོས་གསུམ་པ་ཐུགས་དེ་ག་རེ་གཟུགས་སུ་བཀོད་ཡོད་རེད་ཟེར་ན་མ་དྲོས་རོལ་མཚོ་རྒྱ་མཚོའི་གཟུགས་སུ་བཀོད་ཡོད། ཨོ་བྱས་ཙང་ཁྱེད་ཀྱི་དགེ་བའི་བཤེས་གཉེན་སྐུ་དེ་གསན་གྱི་རོགས་ཟེར་ཁྱེད་དེ་ལ་ཡོད་པའི་ཁྱད་ཆོས་ཀུན་སྲོད་ཐུན་གསུམ་རིམ་པ་བཞིན་དུ་ཨ་ནི་ཁྱད་ཆོས་ཁྱད་ཆོས་མཐའ་དག་གཟུགས་སུ་བཀོད་པ་ཡིན་ཙང་ནས་མཐའ་དག་གཟུགས་ཅན་ཟེར་བ་དེ་རེད། དེ་ནས་མཐའ་དག་གཟུགས་ཅན་དེ་ལ་ནང་གསེས་ཀྱི་བྱས་ན་ལྡན་པའི་མཐའ་དག་གཟུགས་ཅན། མི་ལྡན་པའི་མཐའ་དག་གཟུགས་ཅན་བརྒྱད་ཀྱི་ཐོག་ནས་བཤད་ལ། ད་ནང་བཞིན་གྱི་ཚིག་སྦྱོར་གྱི་ཐོག་ནས་བཤད་ན་བསྡུས་པའི་མཐའ་དག་གཟུགས་ཅན། མ་བསྡུས་པའི་མཐའ་དག་གཟུགས་ཅན། བསྡུས་ཤིང་མ་བསྡུས་པའི་མཐའ་དག་གཟུགས་ཅན། འོ་ད་མཐའ་དག་གཟུགས་ཅན་ལ་ནང་གསེས་ཀྱི་དབྱེ་བ་དེ་འདྲ་མང་པོ་བཤད་ནས་འགྲོ་ཆོག་གི་རེད། སྙན་ངག་རྩ་བ་ནང་དེ་ལྡན་པའི་མཐའ་དག་གཟུགས་ཅན། ཁྱད་གཞི་ཁྱད་ཆོས་དེ་ཚོ་གཅིག་ལ་གཅིག་ལྡན་པ་རྐྱང་རྐྱང་བཀོད་པ། དཔེར་ན། དཔེ་མེ་ཏོག་པད་མ་ཤར་བ་འདི་ག་ལ་མེ་ཏོག་པད་མ་ལ་འདབ་མ་ལྡན་པ། འདབ་མ་ལ་ཟེ་འབྲུ་ལྡན་པ། དེ་འདྲ་ཡིན་ཙང་ནི་ད་དེ་གང་ག་དེ་ག་རེ་ཟེར་ན། དེ་ནི། མཐའ་དག་གཟུགས་ཅན་ཡིན་པ་མ་ཟད་གཅིག་ལ་གཅིག་ལྡན་པ་ཡིན་ཙང་ནི་ལྡན་པའི་གཟུགས་ཅན་ཆགས། ངའི་སྐད་འཇོག་འདི་མི་ལྡན་པའི་གཟུགས་ཅན་རེད། དཔེ་ཅན་གྱི་ཁྱད་གཞི་ཁྱད་ཆོས་མཐའ་དག་གཟུགས་སུ་བཀོད་པ་གང་ཞིག་ལ་མ་རེད། ཨ་ནི་གཅིག་ལ་གཅིག་ཁ་ཤས་ཁ་ཤས་ལྡན་གྱི་ཡོད་རེད། ཁ་ཤས་ཁ་ཤས་ལྡན་གྱི་ཡོད་མ་རེད། དཔེར་ན། སྲོད་ཀ་ལ་པི་ཀ་ཟེར་མཁན་དེ་ཚོ་སེང་གེ་རི་བོ་ལ་ལྡན་དགོས་པའི་ངེས་པ་ཟེར་མཁན་ཡོད་མ་རེད། འོ་དེ་འདྲ་བྱས་ནས་སྐད་འཇོག་པ་ཡིན་ཚེ་ནི་དེ་ལ་ད་ནང་གསེས་ཀྱི་དེ་འདྲའི་དབྱེ་བ་ཤེས་རུ་འཇུག་ད་ག་ནང་བཞིན་གྱི་དཔེ་དང་དཔེ་ཅན་བར་མཚམས་ལ་བསྡུས་པ་དང་མ་བསྡུས་པ་དང་བསྡུས་ཤིང་མ་བསྡུས་པ་བྱས་སྐད་འགྲོ་བ་ལ་བརྟེན་ནས། ཨ་ནི་མཐའ་དག་གཟུགས་ཅན་ཡིན་པ་ལ་ནང་གསེས་ཀྱི་དབྱེ་བ་མི་འདྲ་བ་དེ་ཚོ་ཤེས་ཆོག་འོ་དེ་ཚོ་ཡི་སོ་སོའི་གི་ཨ་ནི་རིགས་པས་ཀྱི་དཔྱད་བྱས་ན་ཧ་གོ་བཟོ་རུ་གྱིས་ཤོད། ད་དེ་ནས་མ་དཔེ་རྒྱན་ལྔ་པ་ཞིག་མི། འོ་རེད། དཔེ་རྒྱན་བཞི་པ་ད་རུང་ཅི་ཟེར་བ་རེད། དེ་ནས། དཔེར་ན། ཡང་སྡོམ་པ་བཟོ་འདྲ་བོ་ཅིག་བྱ་ཁ་ཅིག་སྡོམ་པ་དེ་ཁྱད་གཞི་བཟོ། དེ་ནས་མིག་ཏུ་གཅིག་བྱས། ཁ་དང་གཉིས་བྱས། སོ་དང་གསུམ་བྱས། དེ་ཚོ་ཁྱད་ཆོས་བྱས། ད་དེ་ཚོ་དཔེ་བཞག་འོང་དུས་སྐབས་ལ་ཁྱད་གཞི་ཁྱད་ཆོས་མཐའ་དག་གཟུགས་སུ་བཀོད་ཐུབ། དེ་འདྲའི་གཟུགས་སུ་བཀོད་ཐུབ་ཀྱི་དུས་སྐབས་ལ། ཞལ་རས་དེ་ཟླ་བའི་གི་གཟུགས་སུ་བཀོད། དེ་ནས་མིག་དེ་རི་དྭགས་མཚན་མོའི་གཟུགས་སུ་བཀོད། ཟླ་བའི་ངོས་རི་དྭགས་མཚན་མོ་ཡོད་ར། རི་དྭགས་མཚན་མོའི་ངོས་སུ་གཟུགས་སུ་བཀོད། ཁ་དེ་ཨུ་དུམ་ཝ་རའི་གཟུགས་སུ་བཀོད། སོ་དེ་ཨ་ནི་མུ་ཏིག་གི་མཚན་ཅན་གཟུགས་སུ། མུ་ཏིག་གི་གཟུགས་སུ་བཀོད་བཞག་ན། ད་ཁྱད་གཞི་ཁྱད་ཆོས་མཐའ་དག་གཟུགས་སུ་བཀོད་ཚར། ཁྱད་གཞི་ཁྱད་ཆོས་མཐའ་དག་གཟུགས་སུ་བཀོད་ཚར་རེད། ལྡན་པའི་གཟུགས་བྱས་ནས་བཀོད་ཡོད་མ་རེད། དཔེ་ཆ་བཞག་ན། ཟླ་བ་ལ་ཨ་ནི་རི་དྭགས་མཚན་མ་ལྡན་པ་རེད། ཡིན་ན་ཡང་ཨ་ནི་མུ་ཏིག་གི་ཕྲེང་བ་དང་ཨུ་དུམ་ཝ་རའི་མེ་ཏོག་དེ་ཚོ་ལྡན་པ་མ་རེད། འོ་དེ་འདྲས་ཀྱི་ཁོ་ལྡན་མ་ལྡན་གྱི་ཁྱད་པར་གང་ཡོད་མ་རེད། གང་ཅི་ཁྱད་གཞི་ཁྱད་ཆོས་མཐའ་དག་གཟུགས་སུ་བཀོད་ཚར་ནས་འདི་འདྲས་ཚར། དཔེར་ན། ཁྱེད་ཀྱི་ཞལ་རས་ཟླ་བའི་དཀྱིལ་འཁོར་ལ་ཟེར། ཨ་ནི་དཔེ་ཅན་གྱི་ཁྱད་གཞི་ཟླ་བ། ཞལ་རས་དེ་ཟླ་བའི་གཟུགས་སུ་བཀོད་ཚར། འགྲེལ་བཤད་རི་དྭགས་མཚན་མ་རྣམ་པར་བཀྲ་ཟེར་ཁ་ཅིག་མིག་དེ་ཨ་ནི་རི་དྭགས་མཚན་མའི་གཟུགས་སུ་བཀོད་པ་རེད། ད་ག་ནང་བཞིན་གྱི་མཆུ་སྒྲོས་ཨུ་དུམ་ཝ་རའི་མེ་ཏོག་འཛུམ་ཟེར་ཁ་ཅིག་མཆུ་སྒྲོས་དེ་མེ་ཏོག་ཨུ་དུམ་ཝ་རའི་མེ་ཏོག་གཟུགས་སུ་བཀོད་ཚར། ཨ་ནི་མཚན་ཕྲེང་མུ་ཏིག་ཕྲེང་བ་མིག་ལ་མཛེས་ཡིད་ལ་ཁ་ཅིག་སོ་དེ་སོ་མུ་ཏིག་གི་ཕྲེང་བའི་གཟུགས་སུ་བཀོད་ཚར། འོ་ད་ཁྱད་གཞི་སྡོམ་པ་དེ་ཟླ་བའི་གཟུགས་སུ་བཀོད། དེ་ལ་ཡོད་པའི་ཁྱད་ཆོས་དང་པོ་མིག་དེ་ཨ་ནི་རི་དྭགས་ཀྱི་གཟུགས་སུ་བཀོད། ཁྱད་ཆོས་གཉིས་པ་ཨ་ནི་ཁ་དེ་ཨུ་དུམ་ཝ་རའི་གཟུགས་སུ་བཀོད། ཁྱད་ཆོས་གསུམ་པ་སོ་དེ་མུ་ཏིག་གི་ཕྲེང་བའི་གཟུགས་སུ་བཀོད། འོ་དེ་འདྲ་གྱི་ཁྱད་གཞི་ཁྱད་ཆོས་མཐའ་དག་གཟུགས་སུ་བཀོད་ཡོད་པ་ཡིན་ཙང་ནི་ད་མཐའ་དག་གཟུགས་ཅན་ཟེར། འོ་དེ་འདྲ་གྱི་ཡིན་ས་རེད། དེ་ནི་སོ་སོའི་ད་དཔེ་ཁྲིད་མ། འོ་ཡ། དེ་ནས་ལྔ་པ། ཆ་ཤས་གཟུགས་ཅན་ཨ་རོ། ལྔ་པ་ཆ་ཤས་གཟུགས་ཅན། ཆ་ཤས་གཟུགས་ཅན་བཤད་པ་ལ་གོ་དོན་དང་དཔེ་ཅན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། བརྗོད་གཞི་དེ་གི་དཔེ་ཅན་དེ་གི་ཆ་ཤས་དང་ཆ་ཤས་ཅན་གཉིས་ཀྱི་ནང་ནས་ཆ་ཤས་ཁོ་ན་གཟུགས་སུ་བཀོད་ཅིང་ཆ་ཤས་ཅན་གཟུགས་སུ་མ་བཀོད་པའི་རྒྱན་དེ་ལ་ཆ་ཤས་གཟུགས་ཅན། ཆ་ཤས་དང་ཆ་ཤས་ཅན་ཟེར་ན་ག་འདྲས་ཀྱི་གོ་བ་ལེན་དགོས། དཔེ་ལ་ཆ་བཞག་ན། ཨ་ནི་སྡོམ་པ་ལ་ཨ་ནི་མིག་སྙིང་རྗེ་པོ་འདུག་ཁ་སྙིང་རྗེ་པོ་འདུག་སོ་སྙིང་རྗེ་པོ་འདུག་ཟེར་བ་འདྲ་བོ་ཆ་བཞག་ན། སྡོམ་པ་དེ་ཆ་ཤས་ཅན་རེད། མིག་དང་ཁ་དང་སོ་དེ་ཚོ་ཆ་ཤས་རེད། འོ་ད་སྐབས་འདི་ཆ་ཤས་ཡོངས་རྫོགས་གཟུགས་སུ་བཀོད་ཅིང་ཆ་ཤས་དེ་ཚོ་གང་ལ་ལྡན་ས་གི་ཆ་ཤས་ཅན་གཟུགས་སུ་མ་བཀོད་པའི་རྒྱན་དེ་ལ་ཨ་ནི་ཆ་ཤས་གཟུགས་ཅན་ཟེར། གསལ་པོ་ཆགས་ས་རེད་བ་དེ། དེ་ནས་སྙན་ངག་རྩ་བ་ནང་ལོགས་ལ། གཏུམ་མོ་གློ་བུར་ཉིད་དུ་ནི། དེ་ནས་ཆུ་དང་ཆུ་ཡི་ཡང་དག་གཡོ། དངུལ་གྱི་ཆུ་ཡི་ཐིགས་པ་ནི། དུ་བ་མུ་ཏིག་གི་ཆུ་འཛིན། འོ་དེ་ག་རེ་ལབ་དགོས་ཡོད་རེད་ཟེར་ན། གཏུམ་མོ་མ་དེ་ཁོང་ཁྲོ་དང་ལྡན་མ་ཁྱེད་རང་གློ་བུར་ཐོལ་རྒྱག་སྒོ་རྒྱག་ཉིད་དུ་ཁྱེད་རང་གི་གདོང་པ་ལ། ཡོད་པས་ཆུ་ཡི་གི་ཤིང་གི་ཡལ་འདབ་དེ་ནི་རྣམ་པར་གཡོ་བ་དང་བཅས་ཤིང་ཁོང་ཁྲོ་གི་རྐྱེན་གྱིས་རྔུལ་ནག་གི་ཆུ་ཡི་ཐིགས་པ་དེ་ནི་མུ་ཏིག་གི་རྒྱན་མཛད་ཀྱི་འདུག་རྔུལ་ནག་གི་ཆུ་གི་ཐིགས་པ་རྒྱག་བསྡད་པ་དེ་མུ་ཏིག་གི་རྒྱན་མཛད་ཀྱི་འདུག་གང་ཅི་མུ་ཏིག་གི་གཟུགས་སུ་བཀོད་པ། འོ་ཡ། དེ་ག་རེ་ལབ་ཟེར་ན། གཏི་མུག་མ་ཁོང་ཁྲོ་དང་ལྡན་པ་ཁྱེད་རང་སློབ་བུ་ཐོབ་རྒྱལ་མགོ་སྐྱ་ཁོང་ཁྲོ་ལངས་པའི་གདོང་པ་དེ་ལ་ནི། འོ་ཁྱེད་ཀྱི་དེ་ཨ་ནི་གཏི་མུག་མ་དེ་གི་གདོང་པ་དེ། གདོང་པ་དེ་གང་གིས་ཀྱང་གཟུགས་སུ་བཀོད་ཡོད་མ་རེད། ཁྱེད་རང་གི་གདོང་པ་དེ། དེ་ལ་ཡོད་པའི་ཆུ་སྐྱེས་དང་པོ་མཆུ་ཏོ་དེ་ཁོང་ཁྲོ་ཟ་བ་དེ་ག་མཆུ་ཏོ་གིས་ཅུག་རྒྱག་འདར་སིག་རྒྱག་བསྡད་པ་དེ་ཤིང་གི་ཡལ་ག་གཡོ་བའི་གཟུགས་སུ་བཀོད་པ། ལྷགས་པ་རྒྱག་པ་དེ་ཤིང་གི་ཡལ་ག་འདུག་སེ་གཡོ་བསྡད་པ་ནང་བཞིན་ཁོང་ཁྲོ་ཟ་བ་དེ་ག་མཆུ་འདར་སིག་རྒྱག་མི་ལ་ཁོ་རང་གར་སོང་དགོས་རེད། ཁ་ངན་ཚིག་རྩུབ་ལབ་ཡག་གི་མཆུ་འདར་སིག་རྒྱག་པ་དེ་ཤིང་གི་ཡལ་ག་གཡོ་བའི་གཟུགས་སུ་བཀོད་པ། ཆ་ཤས་དང་པོ་དེ་དེ། ཆ་ཤས་གཉིས་པ་དེ་ཁོང་ཁྲོ་ཟ་བའི་རྐྱེན་གྱིས་གཟུགས་པོ་ནས་ཕར་རྔུལ་ནག་བབས་བསྡད་པ། རྔུལ་ནག་བབས་བསྡད་པ་དེ་འདི་ནང་ལབ་པ་དེ་ཨ་ནི་མུ་ཏིག་གི་རྒྱན་འདི་ཤ་རེད། ད་ང་ཚོ་དཔེ་ལྟ་བདེ་པོ་བྱས་ན་གསལ་ལ་ཤར་བདེ་པོ་བྱས་ན་མུ་ཏིག་གི་ཕྲེང་བ་ཆད་པ་ཟེར་ལབ་ཆོག་མུ་ཏིག་གི་ཕྲེང་ཐག་ཆད་པ་དེ་ག་ལ་མུ་ཏིག་རེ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 ་མར་ཟག་ཡོང་གི་རེད། འོ་དེའི་ནང་བཞིན་བྱས་ན་ད་རྔུལ་ནག་ད་རྔུལ་ནག་ཐིགས་པ་རེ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 ་མར་ཟག་བསྡད་པ་དེ་མུ་ཏིག་གི་ཕྲེང་བ་ཆད་པའི་གཟུགས་སུ་བཀོད་ཅིང་། འོ་ཆ་ཤས་ཀྱི་གཏི་མུག་མ་དེ་གདོང་པ་དེ་གང་གིས་ཀྱང་གཟུགས་སུ་མ་བཀོད་པ། དེ་ལ་ཡོད་པའི་ཆ་ཤས་དང་པོ་ཨ་ནི། མཆུ་གིས་ཅུག་རྒྱག་བསྡད་པ་དེ་ཤིང་གི་ཡལ་འདབ་གཡོ་བའི་གཟུགས་སུ་བཀོད། རྔུལ་ནག་གི་ཐིགས་པ་བབས་བསྡད་པ་དེ་ཨ་ནི་མུ་ཏིག་གི་ཕྲེང་བ་ཆད་པའི་གཟུགས་སུ་བཀོད་ཅིང་། ཨ་ནི་ཆ་ཤས་ཀྱི་གདོང་པ་གང་གིས་ཀྱང་གཟུགས་སུ་མ་བཀོད་པ། དེ་ལ་ཡོད་པའི་ཆ་ཤས་གཉིས་པོ་ཆ་ཤས་གཟུགས་སུ་བཀོད་པ་ཡིན་ཙང་ནས་ཆ་ཤས་གཟུགས་ཅན། འོ་དེ་འདྲའི་བཟོ་འདྲ་ཅིག་ཟེར། ད་གསལ་པོ་ཆགས་ས་རེད་བ་དེ། དེ་ནས་གོ་བརྡ་དེ་དང་མཐུན་པ། ཨ་ནི་རྩ་རིག་འཇུག་སྒོ་ནང་ལོགས་ལ། ལང་ཚོའི་འཕེལ་ཁ་དར་བའི་མཛའ་ན་མོ། གོས་དཀར་ཕྲ་ལྡན་ཧ་རི་བརྒྱན་པ་ལ། སྙན་འཇེབས་གསུང་གི་འཇོན་མི། ཨ་ནི་མགྲིན་དབྱངས་སྙན། བྱོན་པའི་སེམས་ཀྱི་དྲི་བསུང་ཅི་ཡང་བཞད། འོ་དེ་ག་རེ་ལབ་ཟེར་ན། ལང་ཚོའི་འཕེལ་ཁ་དར་བ་ཟེར། ད་གཟུགས་དང་ལང་ཚོ་ཡང་སྨིན་གྱི་མེད་ས་མ་གཏོགས་སྨིན་ཚར་མཁན་དེ་ལ་ལང་ཚོའི་འཕེལ་ཁ་དར་བ། མཛའ་ན་མོ་ཟེར་ན་སོ་སོའི་སེམས་པ་ཧ་ཅང་འགྲོ་ས་དང་བརྩེ་བ་ཤིན་ཏུ་ཆེ་ས་ཡིན་ས་གི་བུ་མོ་དེ་ལ་མཛའ་ན་མོ་ཟེར་བ་དང་། ལང་ཚོ་སྨིན་གྱི་མ་ཐུབ་མ་གཏོགས་སྨིན་ཚར་མཁན་གྱི་བུ་མོ་ཁྱེད་རང་ཟེར་དེ་ཆ་ཤས་ཀྱི་སུ་གང་གི་གཟུགས་སུ་བཀོད་ཡོད་མ་རེད། དེ་ལ་ཡོད་པའི་ཆ་ཤས་དང་པོ་གོས་དཀར་ཕྲ་ལྡན་ཧ་རི་བརྒྱན་པ་ལ། ཨ་ནི་ཆ་ཤས་དང་པོ་ཁྱེད་རང་གི་སྐུ་དེ་ཧ་རི་གི་ཙན་དན་ཧ་རི། ཨ་ནི་ཧ་རི་གི་ཙན་དན་ལ། སྐུ་དེ་ཧ་རི་ཙན་དན་གྱི་གཟུགས་སུ་བཀོད་ཀྱང་། ཆ་ཤས་གཉིས་པ་སྙན་འཇེབས་གསུང་གི་འཇོན་མི་ལྷ་ཡུལ་ཉིད། སྙན་ཞིང་འཇེབས་པའི་གསུང་དེ་ཨ་ནི་ཞི་བའི་འཇོན་མིའི་གཟུགས་སུ་བཀོད་བཞག་བྱོན་པའི་སེམས་ཀྱི་དྲི་བསུང་ཅི་ཡང་བཞད། དུངས་པའི་གི་སེམས་དེ་ཨ་ནི་དྲི་མ་ཞིམ་པའི་གཟུགས་སུ་བཀོད་པའི་ཁོ་སེམས་པའི་ནང་ལོགས་ལ་བརྩེ་བ་ཆེན་པོ་ཡོད་པ་དེ་ཨ་ནི་དྲི་མ་ཞིམ་པའི་གཟུགས་སུ་བཀོད་བཞག་ཨ་ནི་གསུང་སྙན་པོ་ཡོད་པ་དེ་ཞི་བའི་འཇོན་མིའི་གཟུགས་སུ་བཀོད་བཞག་དེ་ནས་ག་རེ་ཟེར་དགོས་རེད། སྐུ་དེ་ཙན་དན་གྱི་ཞི་བའི་གཟུགས་སུ་བཀོད་བཞག་འོ་ཡ། དེ་ནས་ལུས་དང་གཅིག་བྱས། ངག་དང་གཉིས་བྱས། སེམས་དང་གསུམ་བྱས། འོ་དེ་སོ་གོང་ལ་བསྡད་ས་གི་མཛའ་ན་མོ་དེ་གང་གི་གཟུགས་སུ་བཀོད་ཡོད་མ་རེད། འོ་དེ་ཚོ་ཆ་ཤས་ཅན། ཨ་ནི་ལང་ཚོའི་འཕེལ་ཁ་དར་བའི་མཛའ་ན་མོ་དེ་སུ་གང་གི་གཟུགས་སུ་མ་བཀོད་པ། དེ་ལ་ཡོད་པའི་ཆ་ཤས་དང་པོ། སྐུ་དེ་ཧ་རི་ཙན་དན་གྱི་གཟུགས་སུ་བཀོད། གསུང་དེ་ཞི་བའི་འཇོན་མོའི་གཟུགས་སུ་བཀོད། ཐུགས་དེ་ཙན་དན་གྱི་དྲི་མ་ཞིམ་པོ་ཁ་བདེ་བ་དེའི་གཟུགས་སུ་བཀོད་བཞག་པ་ཡིན་ཙང་ནས། འོ་ད་དེ་འདྲ་བ་དེ་ལ་ཆ་ཤས་ཅན་ཟེར་ན། ཆ་ཤས་གཟུགས་ཅན། ད་ཆ་ཤས་གཟུགས་ཅན་འདི་ལ་ཡང་ལྡན་པའི་ཆ་ཤས་གཟུགས་ཅན་བཀོད་ཆོག་རེད། མི་ལྡན་པའི་ཆ་ཤས་གཟུགས་ཅན་བཀོད་ཆོག་ལྡན་ཞིང་མི་ལྡན་པའི་ཆ་ཤས་གཟུགས་ཅན་བཀོད་ཆོག་ལྡན་པའི་གཟུགས་ཅན། མ་ལྡན་པའི་གཟུགས་ཅན། ལྡན་ཞིང་མ་ལྡན་པའི་གཟུགས་ཅན། ད་ནང་གསེས་ཀྱི་དེ་འདྲའི་ག་རེ་བཟོ་ཆོག་གི་རེད། འོ་དེ་གི་རྗེས་སུ་ད་ཆ་ཤས་གཟུགས་ཅན་དེ་ཤེས་ཚར་བ་ཡིན། ད་ཆ་ཤས་གཟུགས་ཅན་དཔེ་གཞན་པ་ཅིག་ཁ་འགྲོ་ཧ་བྱེད། དེ་ནས། ཨོ། ཆ་ཤས་གཟུགས་ཅན་དཔེ་ཁ་ཚར་རེད། བཤད་ཚར་རོགས་ན། ཡོང་ཆ་ཤེས་གི་ཡང་མི་འདུག་ད་དྲུག་པ་ཆ་ཤས་ཅན་གྱི་གཟུགས་ཅན་བཤད་པ་ལ། གོ་དོན་དང་དཔེ་བརྗོད་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ཆ་ཤས་ཅན་ཟེར་མཁན་དེ་ག་རེ་རེད་ཟེར་ན། ཆ་ཤས་ཅན་ཁོ་ན་གཟུགས་སུ་བཀོད། དེ་ལ་ཡོད་པའི་ཆ་ཤས་རྣམས་གཟུགས་སུ་མ་བཀོད་པའི་རྒྱན་ལ། ཆ་ཤས་གཟུགས་ཅན་ཟེར། དཔེ་ད་གིན་བཤད་པ་ནང་བཞིན་དཔེར་ན། གདོང་པ་དེ་ཆ་ཤས་ཅན་བཟོ། ཨ་ནི་མིག་དང་གཅིག་བྱས། ཁ་དང་གཉིས་བྱས། སོ་དང་གསུམ་དེ་ཚོ་ཆ་ཤས་བྱས། ད་ཆ་ཤས་ཅན་དེ་གཟུགས་སུ་བཀོད། ཆ་ཤས་དེ་ཚོ་གང་གིས་ཀྱང་གཟུགས་སུ་མ་བཀོད་པའི་རྒྱན་དེ་ལ། ཨ་ནི་ཨ་བ་ག་རེ་ཟེར་དགོས་རེད། ཆ་ཤས་བཟོས་རྗེས་ཟེར། བ་ད་གིན་ཆ་ཤས་བཟོས་རྗེས་སྐབས་ལ་ངས་དཔེ་ངག་ཐོག་ནས་གཞན་པས་བཤད་ཡོད་བསམ་ལོ་ད་ཡོད། འོ་ད་ཆ་ཤས་ཅན་བཟོས་རྗེས་སུ་དཔེ་ཆ་བཞག་ན་སྡོམ་པ་བཤད་ཡོང་དུས་སྐབས་ལ་ཁྱེད་ཤ། ཨ་ནི་ཞལ་རས་ཟླ་བ་དཀར་པོའི་དཀྱིལ་འཁོར་ལ་ཟེར་ཁ་བྱས་ཆ་ཤས་ཅན་སྡོམ་པ་དང་ཟླ་བའི་གཟུགས་སུ་བཀོད་བྱུང་། ད་དེ་ལ་ཡོད་པའི་ཆ་ཤས་དང་པོ་ཨ་ནི་མིག་དེ། ད་དེ་སོ་སོ་གང་གི་གཟུགས་སུ་བཀོད་ཀྱི་ཡོད་མ་རེད། རྣམ་བཀྲ་སྤྱན་གྱི་གཟིགས་སྟངས་ལྷག་པར་མཛེས་ལ། རྣམ་པར་བཀྲ་བའི་མིག་གི་གཟིགས་སྟངས་དེ་གཞན་ལས་མཛེས་པ་བྱས་ཡོད་རེད་ཟེར་ཁ་ཅིག་མིག་དེ་གང་གི་ཅིག་གཟུགས་སུ་བཀོད་ཡོད་མ་རེད། དེ་ནི་དམར་ཞིང་སྣུམ་པའི་མཆུ་སྒྲོས་འཛུམ་པ་ལས་ཟེར། དམར་ཞིང་སྣུམ་པའི་མཆུ་སྒྲོས་དེ་འཛུམ་པ་ལས་བཟོ་བ་དེ་རེད་ཟེར། གང་གི་ཅིག་གཟུགས་སུ་བཀོད་ཡོད་མ་རེད། དཀར་ཞིང་མཛེས་པའི་སོ་ཕྲེང་མིག་གི་དཔྱིད་ཟེར། དཀར་ཞིང་མཛེས་པའི་སོ་ཕྲེང་དེ་མིག་གིས་མཐོང་དུས་སྐབས་ལ་བདུད་རྩི་ནང་བཞིན་རེད་ཤག་སོ་གང་གི་གཟུགས་སུ་བཀོད་ཡོད་མ་རེད། འོ་ཡ་དེ་འདྲས་བྱས་ཆ་ཤས་ཅན་དེ་གཟུགས་སུ་བཀོད། དེ་ལ་ཡོད་པའི་ཆ་ཤས་རྣམས་གཟུགས་སུ་མ་བཀོད་པའི་རྒྱན་དེ་ལ་ཨ་ནི་ཆ་ཤས་ཅན་གྱི་གཟུགས་རྒྱན་ཟེར། འོ་དེ་འདྲས་བྱས་ས་རེད། དེ་ནས་ད་དེ་དང་པོ་སྙན་ངག་རྩ་བ་ནས་ཡག་པ་དེ་མ་ཅིག་ཞུ་བྱ་བ། སྙན་ངག་རྩ་བ་ནང་ལོགས་ལ། སྡོམ་པའི་འདུ་ཤེས་སྨིན་མཆོག་གིས། དངུལ་གྱི་ཆུ་ནི་ཟགས་པ་དང་། མིག་དང་ཀུན་ཏུ་དམར་བ་འདི། རྙིངས་པའི་གནས་སྐབས་གསལ་བར་བྱེད། འོ་དེ་ག་རེ་ལབ་པ་རེད་ཟེར་ན། སྡོམ་པའི་འདུ་ཤེས་སྨིན་མཆོག་གིས། འོ་ད་གིན་གང་ལ་བཤད་འཇོག་གི་གཏི་མུག་མ་དེ་དེ་གི། སྡོམ་པའི་འདུ་ཤེས་སྨིན་མཆོག་གིས་ཟེར་ན། སྡོམ་པ་ཟེར་ན་ཞལ་རས། ཞལ་རས་དེ་ག་རེ་གཟུགས་སུ་བཀོད་པ། འཛུམ་ཞལ་གཟུགས་སུ་བཀོད་པ། འཛུམ་ཞལ་ཟེར་ན་མེ་ཏོག་པད་མ་རེད། སྡོམ་པའི་མེ་ཏོག་པད་མ་གི་ངོས་ལ་ཟེར་ན་ཆ་ཤས་ཀྱི་སྡོམ་པ་དེ་གཟུགས་སུ་བཀོད་པ། དེ་ལ་ཡོད་པའི་ཆ་ཤས་དང་པོ་སྨིན་མཆོག་གིས། སྨིན་པ་དེ་ཚོ་ཀྱོག་ཀྱོག་རེ་ཡོད་རེད། གང་གི་ཅིག་གཟུགས་སུ་བཀོད་ཡོད་མ་རེད། ཆ་ཤས་དང་པོ་དེ། ཆ་ཤས་གཉིས་པ་དངུལ་གྱི་ཆུ་ནི་ཟགས་པ་དང་། ཨ་ནི་ཁོང་ཁྲོ་ཟ་ནས་རྔུལ་ནག་ཨ་མ་ཁོང་ཁྲོ་འདོད་པའི་ཆགས་པའི་རྐྱེན་གྱིས་རྔུལ་ནག་གི་ཐིགས་པ་དེ་ཚོ་རྒྱག་གི་ཡོད་རེད། གང་གི་ཅིག་གཟུགས་སུ་བཀོད་ཡོད་མ་རེད། དེར་མ་ཟད་མིག་དག་མིག་གཉིས་པོ་ཀུན་ཏུ་དམར་བའི་སྒོ་ནས་ལྟ་བ་འདི་གི་ཐོག་ནས་ག་རེ་ཤེས་ཐུབ་ཀྱི་འདུག་ཟེར་ན། ཁྱེད་རང་འདོད་པའི་གི་ཆགས་པས་ཧ་ཅང་རྙིངས་པའི་གི་གནས་སྐབས་ཡིན་པ་དེ་ཤེས་ཐུབ་ཀྱི་འདུག་འོ་འདི་གི་ཆ་ཤས་ཅན་དེ་ནས། སྡོམ་པ་དེ་འདུ་ཤེས་མེ་ཏོག་པད་མའི་གཟུགས་སུ་བཀོད། དེ་ལ་ཡོད་པའི་ཆ་ཤས་དང་པོ། ཨ་ནི་འདོད་པས་རྙིངས་པའི་གི་རྐྱེན་གྱིས་སྐྱེ་བོ་དེ་ཚོ་ལ་སྨིན་པ་འཁྱོག་འཁྱོག་བྱས་ནས་ལྟ་བའི་སྐབས་ཀྱི་ཨ་ནི་སྨིན་པ་དེ་ལ་ཧ་ཅང་གི་འཁྱོག་འཁྱོག་རེད་ཤག་གང་གི་གཟུགས་སུ་བཀོད་ཡོད་མ་རེད། གཟུགས་པོ་ལས་རྔུལ་ནག་གི་ཐིགས་པ་ཕབ་པ་དང་གཉིས་ཀྱིས་གང་གི་གཟུགས་སུ་བཀོད་ཡོད་མ་རེད། མིག་དང་དམར་པོ་བྱས་ནས་ལྟ་བ་དང་གསུམ་གྱིས་གང་གི་གཟུགས་སུ་བཀོད་ཡོད་མ་རེད། ཆ་ཤས་ཅན་གཅིག་ལ་ཆ་ཤས་གསུམ་བྱ། ཆ་ཤས་ཅན་དེ་གཟུགས་སུ་བཀོད། དེ་ལ་ཡོད་པའི་ཆ་ཤས་གསུམ་པོ་གང་གི་གཟུགས་སུ་མ་བཀོད་ནས། ཆ་ཤས་གསུམ་པོ་དེ་ལ་བརྟེན་ནས་ག་རེ་དཔོག་ཐུབ་ཀྱི་ཡོད་རེད་ཟེར་ན། ཁྱེད་རང་འདོད་པའི་ཆགས་པས་ཧ་ཅང་རྙིངས་པའི་གནས་སྐབས་ཡིན་པ་དེ་དཔོག་ཐུབ་ཀྱི་ཡོད་རེད། འོ་འདི་འདྲ་བ་དེ་ཆ་ཤས་ཅན་སྡོམ་པ་དེ་གཟུགས་སུ་བཀོད། དེ་ལ་ཡོད་པའི་ཆ་ཤས་གསུམ་པོ་དེ་དག་གང་གི་གཟུགས་སུ་མ་བཀོད་པ་ཡིན་ཙང་ནས་ཨ་ནི་ཆ་ཤས་གཟུགས་རྒྱན། འོ་ད་གསལ་པོ་ཆགས་ས་རེད། འོ་དེ་འདྲའི་བཟོ་འདྲ་བོ་བྱས་རེད། དེ་ནས་གོ་བདེ་དེ་དང་མཐུན་པ། རྩོམ་པའི་འཇུག་སྒོ་ནང་ལོགས་ལ། ཁྱེད་ཞལ་ཟླ་བ་གཞོན་ནུའི་དཀྱིལ་འཁོར་ལ་སོགས་འདྲ་མོ་འདྲ་མོ་བཀོད་བྱུང་། རྣམ་སྨིན་སྨིན་མཆོག་སྐྱེས་དུས་འདྲེན་བྱེད་གསར། ཡིད་འོང་ཞལ་ཆུ་འཛིན་པའི་མཆུ་སྒྲོས་ལས། བཀོད་ལེགས་རཱ་ག་མཚན་གྱི་ཕྲེང་བ་མཛེས། ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་གི་ཞལ་རས་དེ་ཟླ་བ་གཞོན་ནུའི་དཀྱིལ་འཁོར་གྱི་ངོས་ལ། ཞལ་རས་དེ་ཟླ་བ་གཞོན་ནུའི་དཀྱིལ་འཁོར་གྱི་གཟུགས་སུ་བཀོད་པ། དེ་ལ་ཡོད་པའི་ཆ་ཤས་དང་པོ་གནག་ཞིང་སྣུམ་པའི་སྨིན་པ་དེ་ནི་འཁྱོག་འཁྱོག་རེད་ཤག་གཅིག་གིས་གཅིག་རིང་བའི་འདྲེན་བྱེད་མིག་དེ་ནི་གསལ་པོ་རེད་ཤག་དེ་གཉིས་ཀ་གང་གི་གཟུགས་སུ་བཀོད་ཡོད་མ་རེད། ཡིད་དུ་འོང་བའི་ཁ་དེ་ནི་འཛུམ་ལས་བཟོ་གི་འདུག་དེ་གི་མཆུ་སྒྲོས་ནང་ལ་བཀོད་པ་ལེགས་པའི་གི་སོ་དེ་ཚོ་ནི་ཧ་ཅང་དཀར་ཞིང་མཛེས་པའི་བདག་ཉིད་ཅན་རེད་ཤག་ཆ་ཤས་ཀྱི་སྡོམ་པ་དེ་ཟླ་བའི་གཟུགས་སུ་བཀོད། དེ་ལ་ཡོད་པའི་ཆ་ཤས་དང་པོ་སྨིན་པ་བྱས། ཆ་ཤས་གཉིས་པ་མིག་བྱས། ཆ་ཤས་གསུམ་པ་མཆུ་སྒྲོས་བྱས། ཆ་ཤས་བཞི་པ་སོ་བྱས། ཆ་ཤས་ཀྱི་དཀྱིལ་ལ་ཆ་ཤས་མི་འདྲ་བ་བཞི་བགྲངས། ཆ་ཤས་ཅན་དེ་གཟུགས་སུ་བཀོད། ཆ་ཤས་བཞི་པོ་དེ་དག་གང་གི་གཟུགས་སུ་མ་བཀོད་པ་ཡིན་ཙང་ནས། འོ་དེ་འདྲ་བོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། དེ་ནས་ཆ་ཤས་གཟུགས་རྒྱན། ཆ་ཤས་ཅན་གྱི་གཟུགས་རྒྱན། འོ་ཡ། དཔེར་ན་དགེ་བའི་བཤེས་གཉེན་བཟོ་འདྲ་བོ་ཅིག་མིན་ན་མཁས་པ་ཆེན་པོ་ཅིག་དེ་གི་དཔེར་ན་ཐོས་པ། བསམ་པ། སྒོམ་པ་བཟོ་འདྲ་བོ་གསུམ་དེ་ཆ་ཤས། ཆ་ཤས་ཅན་དེ་ཨ་ནི་དེ་གོང་ལ་བསྡད་ས་གང་ཟག་རེད། མེད་ན་འཆད་པ། རྩོད་པ། རྩོམ་པ་སོགས་དེ་ཆ་ཤས། ཆ་ཤས་ཅན་དེ་གོང་ལ་བསྡད་ས་གི་མཁས་པ་དེ་བཞག་འཆད་རྩོད་རྩོམ་གསུམ་ཟེར་མཁན་དེ་བྱ་བ་ཟེར། དེ་སུ་གི་བྱ་བ་རེད་ཟེར་ན་མཁས་པའི་བྱ་བ། བྱ་བ་དེ་རང་རང་སོ་སོ་རེད། བྱེད་པ་པོ་དང་འབྲེལ་བ་རེད། གཡག་ཟེར་ཡག་བཟོ་འདྲ་པོ་དང་ར་ཟེར་ཡག་བཟོ་འདྲ་པོ་ཕག་ཟེར་ཡག་བཟོ་འདྲ་པོ་དེ་ཚོ་ཤན་པ་དང་འབྲེལ་བ་ཡོད། ཉ་ཟེར་ཡག་བཟོ་འདྲ་པོ་དེ་ཚོ་ཉ་པ་དང་འབྲེལ་བ། ད་དེ་རིང་ཁ་སང་ཉ་ཟེར་ཡག་དེ་ཚོ་གང་ག་ཉ་པ་ཡིན་དགོས་མི་འདུག་ས་ག་ཟླ་བ་ནང་ཉ་ཚོང་རྒྱག་མཁན་མང་དྲགས་ནས་ད་མང་ཆེ་བ་དེ་ཉ་པ་བཟོ་འདྲ་ཆགས་འགྲོ་གི་འདུག་རྒྱ་བླ་མ་མང་ཆེ་བ། འོ་ཡ། བྱས་ཙང་། དེ་ནས་ཆ་ ཤས་ཆད་པ་བརྩེགས་པ་གཙང་པ་ཟེར་དེ་གཟུགས་སུ་མ་བཀོད་ན་ཆ་ཤས་ཅན་གྱི་གཟུགས་ཅན། དཔེར་ན་ཆ་བཞག་ན། གནས་ལྔ་རིག་པས་མ་པཎྜི་ཏ་ཟེར་ལབ་བཞག་ན་ཆ་ཤས་ཅན། ཨོ་དེ་གཟུགས་སུ་བཀོད་ག་ར། གནས་ལྔ་མཁྱེན་པ། ཨ་ནི། ཨོ་དང་པོ་མི་གཅིག་གི་མིང་གི་ནང་ལ་ཡོད་ས་རེད། མཁས་མཆོག་ས་པཎ། ཨ་ནི། ཉི་མའི་དཀྱིལ་འཁོར་ཆེ་ཟེར། མཁས་མཆོག་ས་པཎ་དེ་ཉི་མའི་གཟུགས་འདྲ་མེད་ན། མཁས་མཆོག་ས་པཎ་སྨྲ་ཡི་སེང་གེ་ཆེ་ཟེར། མཁས་མཆོག་ས་པཎ་དེ་སྨྲ་ཡི་སེང་གེའི་གཟུགས་སུ་བཀོད། ད་དེ་ནི་ཆད་ཐེ་ཙམ་ཟེར་དེ་ཚོ་གཟུགས་སུ་མ་བཀོད་ན། འཆད་པའི་ཚིག་དེ་མ་འདྲེས་ལྷམ་མེར་འབྱེད། རྩོད་པའི་སྒོ་ངའི་མཐའ་དག་རྨེག་མེད་བཅོམ། བརྩམས་པས་ཤེས་བྱའི་དེ་ཉིད་གསལ་བར་བྱེད་ཟེར་ལ། ཨ་ནི། ཆ་ཤས་ཀྱི་ས་པཎ་དེ་ཨ་ནི་སེང་གེའི་གཟུགས་སུ་བཀོད་པ། སྨྲ་ཡི་སེང་གེའི་གཟུགས་སུ་བཀོད་པ། དེ་ལ་ཡོད་པའི་ཆད་ཐེ་ཙམ་ཟེར་དེ་ཨ་ནི་ཆ་ཤས་རེད། དེ་ཚོ་གང་གི་གཟུགས་སུ་བཀོད་ཡོད་པ། ཨོ་དེ་འདྲ་བྱས་བྲིས་བྱུང་རྒྱུ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཆ་ཤས་ཀྱི་གཟུགས་ཅན། ག་རེ་ཟེར། ཆ་ཤས་ཅན་གྱི་གཟུགས་ཅན། ད་གསལ་པོ་ཆགས་ཚར་བ། ཨོ་དེ་འདྲ་བྱས་ནས་བྲིས་ཡ་རེད། ཨོ་ཡ། ད་ག་ནང་བཞིན་གྱི་དཔེར་ན། ཨ་ནི་ཕོ་གསར་འདྲ་པོ་ཅིག་ཕར་དཔེ་བཞག་ན་ཟེར་བ། དེ་ནས་དཔེ་ཆ་བཞག་ན། ཤན་པ་ཕོ་སྐད། ཨ་ནི་ནགས་ཀྱི་རྒྱ་སྟག་འདི་ཟེར་བ་ཅིག་ཤན་པ་ཕོ་སྐད་དེ་ཤིང་ནགས་ཟེར་སྟག་གཟུགས་སུ་བཀོད། ཨོ་བྱས་ཙང་ཨ་ནི་ཁྲོ་ཐུང་སྤྱན་གྱི་གཟིགས་སྟངས་ལྷག་པ་གིས། ད་མིག་ལྟ་སྟངས་ཁོ་རང་ཞེད་སྣང་ཚ་བ་ཞེ་དྲག་ཡོད་རེད། དཔུང་པའི་ཤ་རྒྱས། ཨ་ནི་ཁྲོ་སྐྱོ་ད་དེ་ཚོ་དཔེ་མ་འགྲོ་བ་ཚོ་ལ་ཡག་དང་མ་ད། དཔུང་པའི་ཤ་རྒྱས་ཁྲོ་སྐྱོ་བཞིན་དུ་ཁྲག་ཟེར་ལ་ཁྲག་པ་ཡོད་རེད། ད་དཔུང་པའི་ཤ་རྒྱས། ཁྲག་པའི་སྦྲང་བུ་ནས་ཟེར། ཨ་ནི་སྟ་རེ་མནན་པའི་དགྲ་སོགས་དུམ་བུ་བཅད་ཟེར་ཁ་ཅིག་ད་ལག་པར་སྟ་རེ་གི་ཐིག་དགྲ་སོགས་དུམ་བུ་དུམ་བུ་བཅད་ཡོད་རེད་ཟེར་ངེས་བཟོ་བ་བྱས་ན། ཆ་ཤས་དེ་ཚོ་རེ་རེ་བཞིན་དུ་གཟུགས་སུ་བཀོད་ཡོད་མ་རེད། ཆ་ཤས་ཀྱི་ཕོ་གསར་དེ་སྟག་གཟུགས་སུ་བཀོད། འོ་ད་དེ་འདྲ་བྱས་པ་དེ་ཚོ་ལ་མིང་ག་རེ་ལབ་དགོས་ཟེར་ན། ཆ་ཤས་ཅན་གྱི་གཟུགས་ཅན་ཟེར། འོ་དེ་ཤེས་ཚར། ད་དེ་ནས་མར་ཆ་ཤས་དང་ནི་ཆ་ཤས་ཡན་ལག་གཅིག་གཟུགས། འོ་ཡ། ད་དེ་ནས་མར་ཡན་ལག་གཅིག་པའི་གཟུགས་ཅན་ཟེར་ཡོད་གོ། འོ་ད་དེ་ནས་མར་ཡན་ལག་གཟུགས་ཅན། བདུན་པ་ཡན་ལག་གཟུགས་ཅན་བཤད་པ་ལ་གོ་དོན་དང་དཔེ་བརྗོད་གཉིས་ཀྱི་ཐོག་ནས། དང་པོ་གོ་དོན་བཤད་པ་ལ། ཨ་ནི། ཡན་ལག་དང་ཡན་ལག་ཅན་གཉིས་ཀྱི་ནང་ནས་ཡན་ལག་གང་ཡང་རུང་བ་ཅིག་གཟུགས་སུ་བཀོད་པའི་རྒྱན་ལ་ཡན་ལག་གཟུགས་ཅན། ད་ཆ་ཤས་གཟུགས་ཅན་དང་ཡན་ལག་གཟུགས་ཅན་དོན་དག་འདྲ་པོ་འདྲ་པོ་ར་ཅིག་རེད། ཡན་ལག་དང་ཡན་ལག་ཅན་ཟེར་ནས་དཔེ་ཆ་བཞག་ན། གང་ཟག་གཅིག་ལ་ཆ་བཞག་ན་ད་གིན་ལབ་པ་ནང་བཞིན། གདོང་པ་དེ་ཡན་ལག་ཅན་རེད། ཨ་ནི་མིག་དང་སྣ་དང་ཁ་དང་ཨ་མཆོག་དེ་ཚོ་ཡན་ལག་རེད། ཨོ་བྱས་ཙང་ད་ཡན་ལག་ཅན་གཟུགས་སུ་མ་བཀོད་ནས་དེ་ལ་ཡོད་པའི་ཡན་ལག་གང་ཡང་རུང་བ་ཡང་ན་ཡན་ལག་ཆ་ཚང་གཟུགས་སུ་བཀོད་པའི་རྒྱན་དེ་ལ་ཡན་ལག་གཟུགས་ཅན་ཟེར། ཨོ་དེ་གོ་བ་ཐག་གོ། ཡན་ལག་ཅན་ཟེར་ན་ཆ་ཤས་ཅན་དེ། དེ་གཟུགས་སུ་མ་བཀོད། དེ་ལ་ཡོད་པའི་ཆ་ཤས་རྣམས་ཆ་ཚང་གཟུགས་སུ་བཀོད་པ་ཡང་ན་གང་ཡང་རུང་བ་གཟུགས་སུ་བཀོད་པའི་རྒྱན་ཅན་ལ་ཨ་ནི་ཡན་ལག་གཟུགས་ཅན་ཟེར། དེ་ལ་ནང་གསེས་ཀྱི་ཡན་ལག་གཅིག་པའི་གཟུགས་ཅན། ཡན་ལག་གཉིས་པའི་གཟུགས་ཅན། ཡན་ལག་གསུམ་པའི་གཟུགས་ཅན་ཟེར་དབྱེ་བ་གསུམ་ཕྱེ། སྙན་ངག་རྩ་བ་ནང་ལོགས་ལ་ཡན་ལག་གཅིག་པའི་གཟུགས་ཅན་དེ་བཤད། གཞན་དག་དེ་ཚོ་ད་ཤུགས་ལ་ཧ་གོ་བ་བྱེད་དགོས། འོ་ཡ། ཡན་ལག་གཅིག་པའི་གཟུགས་ཅན་བཤད་པ་ལ་སྙན་ངག་རྩ་བ་ནང་དཔེ་ག་རེ་བཞག་ཡོད་དགོས་རེད་ཟེར་ན། མཛེས་མ་གཉིས་པོའི་མཁུར་ཚོས་དམར། མིག་གི་ཨུཏྤལ་དམར་པོ་ཅན། ཁྱེད་ཀྱི་གདོང་གི་སྐྱེ་བོ་ནི། འདི་ཡང་དམར་པོའི་རང་བཞིན་ཞེས། འོ་དེ་དོན་དག་ག་རེ་ལབ་རེད་ཟེར་ན། ཨ་ནི། རྒྱན་གཞི་དེ་གི་ཆ་ཤས་ཀྱི་མཛེས་མ་གཉིས་པོའི་མཁུར་ཚོས་དམར་རེད་ཟེར། འོ་ཡ། དེ་གི་ཆ་ཤས་དེ་ག་རེ་རེད་ཟེར་ན། ཨ་ནི་ཆ་ཤས་ཡན་ལག་ཅན་དེ་ག་རེ་རེད་ཟེར་ན་མཛེས་མའི་གི་གདོང་པ་དེ་རེད། ཨ་ནི་བྱས་ཙང་མཛེས་མའི་གི་གདོང་པ་དེ་བྱས། དེ་གང་གིས་ཀྱང་གཟུགས་སུ་བཀོད་ཡོད་མ་རེད། མཛེས་མའི་གི་གདོང་པ་དེ་གང་གིས་ཀྱང་གཟུགས་སུ་བཀོད་ཡོད་མ་རེད། ད་དེ་ལ་ཡོད་པའི་ཡན་ལག་དང་པོ་དེ་མཁུར་ཚོས་དེ་རེད། མཁུར་ཚོས་དེ་དམར་པོ་དམར་རྐྱང་རེད་ཤག་ཟེར་ན་ཡན་ལག་དང་པོ་དེ་ཨ་ནི་གང་གིས་ཀྱང་གཟུགས་སུ་བཀོད་ཡོད་མ་རེད། ཨ་ནི་མིག་གི་ཨུཏྤལ་དམར་པོ་ཅན། མིག་དེ་མེ་ཏོག་ཨུཏྤལ་ལ་དམར་པོའི་གཟུགས་སུ་བཀོད། ཁོ་འདས་པའི་གཉིས་པའི་སྐབས་མིག་དམར་པོ་དམར་རྐྱང་ཆགས་པ་དེ་མེ་ཏོག་ཨུཏྤལ་ལ་དམར་པོའི་གཟུགས་སུ་བཀོད། བྱས་ཙང་ཡན་ལག་གང་ཡང་རུང་བ་གཅིག་གཟུགས་སུ་བཀོད་པ། འོ་བྱས་ཙང་ད་ཡན་ལག་དེ་དང་ལྡན་པའི་ཡན་ལག་ཅན་ཁྱེད་རང་གི་གདོང་པ་འདི་གིས། ཨ་ནི་མཛེས་མ་ཁྱེད་རང་གི་གདོང་པ་འདི་གིས་སྐྱེ་བོ་ཆོས་ལྡན་ཡོངས་སུ་རྫོགས་པ་ཡང་དམར་པོའི་རང་བཞིན་བྱས་སོ། དམར་པོ་ཟེར་མཁན་དེ་སྐབས་འདིར་འདས་པའི་གི་མིང་ཚིག་ད་འདས་པའི་ཆགས་པ་དང་ལྡན་པའི་རང་བཞིན་བཟོས་སོ། འོ་དེ་གི་ཡན་ལག་ཅན་དེ་ག་རེ་རེད་ཟེར་ན། ཁྱེད་ཀྱི་གདོང་ཟེར་མཁན་དེ་མཛེས་མ་ཁྱེད་རང་གི་གདོང་པ་ཟེར་མཁན་དེ་ཡན་ལག་ཅན་དེ་གང་གི་ཁྱོད་གཟུགས་སུ་སྐྱེས་ཡོད་པ་རེད། དེ་འདྲ་བའི་གདོང་པ་དེ་གིས་ག་རེ་བྱས་སོང་ཟེར་ན། ཆོས་ལྡན་གྱི་སྐྱེ་བོ་དེ་ཚོ་དམར་པོའི་རང་བཞིན་དེ་དེ་ཚོ་ལ་ཨ་ནི་ཆགས་པ་འཕེལ་བའི་རང་བཞིན་བྱས་སོང་ཟེར། འོ་ཡན་ལག་ཅན་དེ་ལ་ཡོད་པའི་ཡན་ལག་དང་པོ་དེ་ག་རེ་ལ་སྐྱེས་ཡོད་རེད་ཟེར་ན། ཨ་ནི་མཁུར་ཚོས་དམར་པོ་ཡིན་པ། མཛེས་མ་གཉིས་པོའི་མཁུར་ཚོས་དམར་པོ་ཡིན། འདས་པའི་ཆགས་པས་གཉིས་པའི་གནས་སྐབས་མཁུར་ཚོས་དམར་པོ་དམར་ཆུང་ཡིན་པ་དེ་གང་གིས་ཀྱང་གཟུགས་སུ་སྐྱེས་ཡོད་མ་རེད། དེའི་རྗེས་ལ་མིག་དེ་མེ་ཏོག་ཨུཏྤ་ལ་དམར་པོའི་གཟུགས་སུ་སྐྱེས་པ་རེད། བྱས་ཙང་ཡན་ལག་ཅན་གདོང་པ་ལ་ཡན་ལག་མི་འདྲ་བ་གཉིས་ཟེར་གཉིས་བཟོས། དེའི་ནང་ནས་ཡན་ལག་གཅིག་ཁོ་ན་གཟུགས་སུ་སྐྱེས་ཡོད་པ་ཡིན་ཙང་ནས་ཡན་ལག་གཟུགས་ཅན་ཟེར་དེ་གསལ་པོ་ཆགས་ཡོད་ན་མེད་ན། ཨ་དེ་འདྲ་ཅིག་རེད། དེ་ལ་ཡན་ལག་གཅིག་པའི་གཟུགས་ཅན་ཟེར། ཡང་བསྐྱར་ཅིག་ཞུ། ཁྱེད་རང་གི་མཛེས་མ་ཁྱེད་ཀྱི་གདོང་པ་འདི་ཡིས། ཨ་ནི། ཆོས་ལྡན་གྱི་སྐྱེ་བོ་དེ་ཚོ་ཡང་ཆགས་པས་དམར་བའི་རང་བཞིན་ཅན་དུ་བྱས་སོང་ཟེར། ཨ་ནི་དེ་འདྲའི་བྱེད་མཁན་གྱི་ཡན་ལག་ཅན་དེ་ལ་ཡོད་པའི་ཡན་ལག་དང་པོ་མིག་དམར་པོ་དམར་ཟེར་དགོས་རེད་དེ། མཁུར་ཚོས་དམར་པོ་ཡིན་པ་དེ་གང་གིས་ཀྱང་གཟུགས་སུ་མ་སྐྱེས། མིག་དམར་པོ་ཡིན་པ་དེ་མེ་ཏོག་ཨུཏྤ་ལ་དམར་པོའི་གཟུགས་སུ་སྐྱེས་བྱ་བ་ཡིན་ཟེར་ནས། ད་ཡན་ལག་གང་ཡོད་རེད་བ་ནི་ཡན་ལག་གཅིག་གཟུགས་སུ་སྐྱེས་བྱ། འོ་དེ་བྱས་པ་དེ་ཚོ་ལ་ཡན་ལག་གཅིག་པའི་གཟུགས་ཅན། འོ་ཡ་དཔེ་ཆ་ཡང་ད་ལྟའི་དཔེར་ན་ས་བོན་དཔེ་བྱ་དེའི་བཟོ་འདྲ་ཅིག་ཆ་བཞག་ན། དེ་ནས་མངའ་རིས་ཆེ་བའི་ཁར་དེ་ནས་ལྗོན་གྱི་ས་བོན་སྨྲ་བའི་སེང་གེ་ཆེ་ཟེར་བ་ཅིག་སྨྲ་བའི་སེང་གེ་གཟུགས་སུ་སྐྱེས་པ་རེད། ད་དེ་གི་ཁྱད་ཆོས་བཤད་ཡོང་དུས་སྐབས་ལ། ཨ་ནི་འཆད་པའི་ཚིག་དོན་མ་འདྲེས་གསལ་བར་འབྱེད་ཟེར་ན་གང་གིས་ཀྱང་གཟུགས་སུ་སྐྱེས་ཡོད་མ་རེད། དེ་ནས། བརྩེ་བའི་ཐུགས་ཀྱི་སྒོ་ངའི་བྲག་རི་གཏོར་ཟེར་ཁ་ཅིག་བརྩེ་བའི་གི་ཐུགས་དེ་ཚོ་གི་སྒོ་བ་ངན་པའི་བྲག་རི་དེ་ཚོ་གཏོར་འགྲོ་གི་ཡོད་རེད་ཟེར་ན། ཨ་ནི་འོ་ད་དེ་ཡན་ལག་གཅིག་གཅིག་པོ་གཟུགས་སུ་སྐྱེ་དགོས་ར། དེ་བྱེད་དུས་སྐབས་ལ་ཨ་ནི་བརྩེ་བའི་ཐུགས་སྲས། གར་སོ། སྦྲུལ་དང་སེམས་ཅན་ཐུགས་སྲས་རབ་ཏུ་རྒྱས་ལ། སྦྲུལ་དང་སེམས་ཅན་གཉིས་ཀྱི་ཐུགས་དང་སྲས་ར་ཧ་ཅང་རྒྱས་པ་རེད་ཟེར། འོ་གང་ཅིའི་གཟུགས་སུ་སྐྱེས་པ་རེད། དེ་ནས། བརྩམས་པས་ཤེས་བྱའི་དཀའ་གནད་ལྷུག་པོར་གྲོལ་ཟེར་ཁ། བརྩམས་པས་ཤེས་བྱའི་དཀའ་གནད་དེ་ཚོ་གང་ག་བཀྲོལ་ཤོར་གྱི་ཡོད་རེད། གང་གི་གཟུགས་སུ་སྐྱེས་ཡོད་རེད། འོ་དེ་འདྲ་ཅིག་སྐྱེས་པའི་རྒྱན་དེ་ལ་ཡན་ལག་གཅིག་པའི་གཟུགས་ཅན་ཟེར། འོ་དེ་ཅིག་ཡང་ཁོ་རང་རྣམ་པ་མ་འདྲ་བ་ཅིག་རེད། ད་གོ་དོན་དེ་དང་མཐུན་པ་ངས་དཔེ་བརྗོད་ག་རེ་བཞག་ཡོད་ན་དེ་ནི། མཁས་པའི་རྣམ་དཔྱོད་རྟ་ལྗང་གཞོན་ནུའི་འབར། བཙུན་པའི་བྱེད་པ་གཞན་ནས་གཞན་ལས་ལྡོག། བཟང་པོའི་འཕྲིན་ལས་ཡངས་པའི་རྣམ་ཐར་བརྩམས། བཤེས་གཉེན་དམ་པའི། འདྲེན་མཆོག་བཤེས་གཉེན་དམ་པའི་ཞབས་ལ་འདུད། ཡན་ལག་ཅན་འདྲེན་མཆོག་བཤེས་གཉེན་དམ་པ་དེ་དེ་སུ་གང་གི་གཟུགས་སུ་སྐྱེས་ཡོད་པ་རེད། དེ་ལ་ཡོད་པའི་ཡན་ལག་དང་པོ་མཁས་པ་དེ། ཡན་ལག་གཉིས་པ་བཙུན་པ་དེ། ཡན་ལག་གསུམ་པ་བཟང་པ་དེ། མཁས་བཙུན་བཟང་ཟེར། འོ་དེ་གི་ནང་ལོགས་ནས་དང་པོ་མཁས་པ་དེ་ག་རེ་གཟུགས་སུ་སྐྱེས་རེད་ཟེར་ན་རྟ་ལྗང་འོད་ཟེར་འབར། མཁས་པའི་གི་ཡོན་ཏན་དེ་ཉི་མའི་གཟུགས་སུ་སྐྱེས་པ། རྟ་ལྗང་ཅན་ཟེར་ན་ཉི་མ་རེད། ཉི་མའི་འོད་ཟེར་འབར་བའི་གཟུགས་སུ་སྐྱེས་པ། བཙུན་པའི་གི་བྱེད་པ་དེ་གཞན་ནས་གཞན་ལས་ལྡོག་པ་རེད་ཟེར་ཡ་མ་གཏོགས་སུ་གང་གི་གཟུགས་སུ་སྐྱེས་ཡོད་མ་རེད། གཞན་གནས་ཟེར་ཡ་དེ། ལུས་ཀྱི་སྒོ་ནས་གཞན་ལ་གནས་པ་གསུམ། ངག་གི་སྒོ་ནས་གཞན་ལ་གནས་པ་བཞི། དེ་ལ་གཞན་གནས། བཞི་ཟེར་ཡ་དེ་ག་ཅག་གི་བཞི་ཟེར་མཁན་དེ་དེ་ནི་གོང་ནས་ཞུས་ས་གི་སྲོག་རླུང་དང་སེམས་དེ་ལ་བཞི་ལབ་པ། འོ་དེའི་སྒོ་ནས་གཞན་ལ་གནས་པ་གསུམ་དེ་མི་དགེ་སྐྱེ་བོ་ལས་ལྡོག་པ་རེད། བཟང་པོའི་གི་འཕྲིན་ལས་དེ་ནི་རྣམ་ཐར་གཙང་མ་རེད། ལས་ཀ་སྡིག་པ་ཆེན་པོ་བྱེད་ཀྱི་ཡོད་མ་རེད། གང་གི་གཟུགས་སུ་སྐྱེས་ཡོད་མ་རེད། འོ་ད་མཁས་པའི་ཡོན་ཏན་དེ་ཉི་མའི་གི་གཟུགས་སུ་སྐྱེས། གཞན་དག་གཟུགས་སུ་མ་སྐྱེས་པ་ཡིན་ཙང་ནི་ཡན་ལག་གཅིག་པའི་གཟུགས་ཅན། བ་ད་གསལ་པོ་ཆགས་ས་རེད་བ་དེ། ད་ཡན་ལག་གཉིས་པའི་གཟུགས་ཅན་དང་ཡན་ལག་གསུམ་པའི་གཟུགས་ཅན་དེ་ཚོ་སྙན་ངག་རྩ་བ་ནང་ལོགས་ལ་བྲིས་ཡོད་མ་རེད། ཨ་ནི་རིགས་འདི་ནས་ཧ་གོ་དགོས་རེད། དེ་ནས་དཔེ་བརྗོད་བྲིས་མཁན་དེ་ཚོ་དེ་ལ་དཔེ་བརྗོད་རེ་རེ་རེ་བྲིས་རེད། ངས་འདིའི་ནང་ལོགས་ལ་དཔེ་བརྗོད་ཅིག་བྲིས་ཤག་དེ་ཚོ་མང་ཆེ་ཀློག་ཤག་ད་ཡན་ལག་གཉིས་པའི་གཟུགས་ཅན་ནི་མི། གོ་བདེ་བཤད་ན་ཡན་ལག་གཅིག་གཟུགས་སུ་མ་སྐྱེས་ཀྱི་དེའི་ཡན་ལག་གཉིས་ཙམ་གཟུགས་སུ་སྐྱེས་པའི་རྗེས་ལ་ཡན་ལག་གཉིས་པའི་གཟུགས་ཅན། འདིའི་ནང་ལོགས་ལ་མི་སྡུག་བཞིན་རས་གཉེར་མའི་ས་ཁྲ་འཛིན། མགོ་ཤེས་རྩོམ་པ་དཀའ་ཡི་འཕེན་པ་སྨིན། དབང་པོ་མི་གསལ་ཡན་ལག་འཁྱོག་པའི་ཉམས། དགེ་བའི་རྟེན་འབྲེལ་འདི་ཀོ་ཅི་ཡང་ཤོག་འདི་གི་ཡན་ལག་ཅན་དེ་རྒན་རྒོན་གྱིས་བཞག་རྒན་རྒོན་རྟེན་འབྲེལ་དེ་སྐྱོ་བོ་ཞེ་དྲག་རེད། དེ་ལ་ཡོད་པའི་ཡན་ལག་དང་པོ་དེ་ག་རེ་རེད་ཟེར་ན་མི་སྡུག་བཞིན་རས་དེ་རེད། གདོང་པ་ཐག་སྐྱོ་བོ་མདོག་མེད་མཁན་གྱི་གདོང་པ་དེ་ག་རེ་རེད་ཟེར་ན་གཉེར་མའི་གི་ས་ཁྲ་འཛིན་བཞག་དུས་གདོང་པ་ལ་ཡོད་པའི་གཉེར་མ་དེ་ཚོ་ས་ཁྲ་གི་གཟུགས་སུ་སྐྱེས་བྱུང་། ང་ཚོ་རྒན་རྒོན་ཆགས་ཚར་དུས་སྐབས་ལ་འཛམ་བུ་གླིང་གི་ས་ཁྲ་གདོང་པར་ཁེངས་འགྲོ་དུས་ངེས་བཟང་ལ་ཆགས་འགྲོ་གི་འདུག་འོ་དེ་ཕྱིར་གདོང་པའི་གི་གཉེར་མ་དེ་ཚོ་ཡང་ན་ས་ཁྲའི་གི་རི་མོ་འཛིན་བཞག་དུས་ཟེར་ནས་ཡན་ལག་གཅིག་རེད། གཉིས་པ་དེ་མགོ་ཤེས་རྩོམ་པ་དཀའ་ཡི་འཕེན་པ་སྨིན། སྐྲ་དེ་ཚོ་ལ་བརྟེན་ནས་མེ་ཏོག་ཙམ་པ་ཀ་གི་གཟུགས་སུ་སྐྱེས་བཞག་སྐྲ་དཀར་པོ་ཆགས་པ་དེ་མེ་ཏོག་ཙམ་པ་ཀ་གི་གཟུགས་སུ་སྐྱེས་བཞག་ཡིན་ཙང་ཡན་ལག་གཉིས་གཟུགས་སུ་སྐྱེས་བཞག་ད་ཡན་ལག་གསུམ་པ་ དབང་པོ་གསལ་པོ་ཡོད་མ་རེད། མིག་མཐོང་ཐབས་ཡོད་མ་རེད། ཨ་མཆོག་མཐོང་ཐབས་ཡོད་མ་རེད། སེན་མོ་མཐོང་ཐབས་ཡོད་མ་རེད། སྣ་རུ་མཐོང་ཐབས་ཡོད་མ་རེད། དབང་པོ་མཐོང་ཐབས་ཡོད་མ་རེད། གང་གི་རྗེས་སུ་སྐྱེ་བ། ཡན་ལག་འཁྱོག་པའི་ཉམས་སུ་རྐང་པ་ཀྱོག་ཀྱོག་རེད། ལག་པ་འགུལ་འགུལ་རེད། དེ་ནས་གཟུགས་པོ་འགུལ་འགུལ་ཀྱོག་ཀྱོག་ཆགས་བསྡད་ཡོད་རེད། གང་གི་རྗེས་སུ་སྐྱེ་ཡོད། འོ་ད་ཡན་ལག་བཞི་ཟེར་བགྲངས་བྱས། ཡན་ལག་བཞི་བགྲངས། ཡན་ལག་གཅིག་གཅིག་བགྲངས་ནས་དེའི་ནང་ཡན་ལག་གཅིག་གཟུགས་སུ་མ་བཀོད་པ་མ་ཟད། ཡན་ལག་བཞི་གི་ནང་ནས་ཡན་ལག་གཉིས་ཁོ་ན་གཟུགས་སུ་བཀོད། ཡན་ལག་གཞན་དག་དེ་ཚོ་གཟུགས་སུ་མ་བཀོད་པ་ཡིན་ཙང་ནས་ཡན་ལག་གཉིས་པའི་གཟུགས་ཀྱིས། ད་རིང་འདི་ཤེས་ཚར་བ། ང་ཚོ་དེའི་ཚེ་བརྒྱད་ཚར་སོང་བ། དེ་དཔེ་བརྗོད་གཞན་འགྲེལ་ཁ་ཤས་ངག་ཐོག་ལ་ལ་ན་འབྲི་ཚར་རེད། ད་གཉིས་པ་ཡན་ལག་གཉིས་པའི་གཟུགས་ཅན་དེ། ཡན་ལག་གཉིས་པའི་གཟུགས་ཅན་དེ་ལ་ནང་གཟུགས་སུ་བཀོད་པ། གཟུགས་པོ་ཤ་དེ། དེ་ནས་ཡན་ལག་བཅུ་ཕྲག་གཞན་ནི་འདབ་མ་ཡོད། རྐང་པ་ལག་པ་དེ་ནས་པ་སྙིང་པོ་སྙིང་པོ་དེ་ཚོ་ཨ་ནི་ག་རེ་ལབ་ཟེར་ན། ཤིང་གི་འདབ་ཡལ་ག་དང་པོ་ཡར་སྐྱེས་མ་ཐག་པའི་གི་འདབ་མ་དེ་གི་གཟུགས་སུ་བཀོད་པ། ངག་སྙན་བུང་བའི་གླུ་དབྱངས་སྒྲོག་པ་བཞིན། སྤུ་གུ་ཆུང་ཆུང་སྐད་ཆུང་ཆུང་སྙན་པོ་དེ་ཨ་ནི་ག་རེ་གཟུགས་སུ་བཀོད་པ། འབུ་བུང་བའི་གི་གླུ་དབྱངས་སྒྲོག་པའི་གཟུགས་སུ་བཀོད་པ། འོ་ད་ཡན་ལག་ཅན་སྤུ་གུ་ཆུང་ཆུང་དེ་སུ་གི་གཟུགས་སུ་བཀོད་ཡོད་མ་རེད། དེ་ལ་ཡོད་པའི་ཡན་ལག་དང་པོ་གཟུགས་པོའི་གི་ཤ། གཉིས་པ་རྐང་པ་ལག་པ་དེ་ཚོ། གསུམ་པ་ཨ་ནི་ག་རེ་ཟེར་སྐད། འོ་དེ་ཚོ་རིམ་པ་བཞིན་དུ་གཟུགས་སུ་བཀོད། ཡན་ལག་ཅན་གཟུགས་སུ་མ་བཀོད། དེ་གོང་ལ་བསྡད་ས་གི་ག་རེ་ཟེར། དེ་ལ་ཡོད་པའི་ཡན་ལག་གསུམ་ཀ་རེ་རེ་བཞིན་དུ་གཟུགས་སུ་བཀོད་བཞག་པ་ཡིན་ཙང་ནི་ཡན་ལག་གསུམ་པའི་གཟུགས་ཡིན། དཔེར་ན་ད་གིན་དཔེ་བཞག་ན་ལྗང་གུའི་ས་བོན་དཔེ་བཞག་དེ་ན། དཔེར་ན་དེ་ནས་ཨ་ནི་མཁས་གྲུབ་ས་པཎ་ཟེར། པཎ་ཆེན་ས་པཎ་སྨྲ་བའི་སེང་གེ་ཁྱེད་ཟེར་ཁ་ཅིག་ཡན་ལག་ཅན་གཟུགས་སུ་བཀོད་ཡོད་མ་རེད། ཨ་ནི་བྱས་ཙང་ད་དེ་ནས་མར་འཆད་པའི་ཨ་ནི། འཆད་པའི་སེམས་ཀྱི་རྒྱ་ལས་སྣང་བ་ཉིད་ཟེར་ཁ་ཅིག་འཆད་པ་དེ་སེམས་ཀྱི་རྒྱ་ལས་གཟུགས་སུ་བཀོད། བརྩེགས་པའི་ཐུགས་ཀྱི་ཨ་ནི་ག་རེ་ཟེར། བརྩེགས་པའི་འབྲུ་འདི་གཡའ་ཤིང་ལྔ་སོང་། ཨ་ནི་རྒོལ་བའི་བཤེས་ཟེར་ཁ་ཅིག་བརྩེགས་པ་དེ་གཡའ་ཤིང་ལྔ་སོང་གཟུགས་སུ་བཀོད། རྩོམ་པའི་ལེགས་བཤད་དབྱངས་ཅན་པུས་མོ་སྙན། རྩོམ་པའི་ལེགས་བཤད་དེ་དབྱངས་ཅན་གྱི་པུས་མོ་གཟུགས་སུ་བཀོད། འོ་ཡན་ལག་ཅན་ས་པཎ་དེ་འོ་དགོངས་དག་ཡན་ལག་ཅན་ས་པཎ་གཟུགས་སུ་བཀོད་ཀྱི་ཡོད་པ། སྙན་ངག་མཁྱེན་པ་ལྗང་གུའི་ས་པཎ་རྒྱན་གང་གི་གཟུགས་སུ་མ་བཀོད། དེ་ལ་ཡོད་པའི་འཆད་རྩོད་རྩོམ་གསུམ་ཀ་གཟུགས་སུ་བཀོད་བཞག་ན་ཡན་ལག་གསུམ་པའི་གཟུགས་ཀྱི་ཆ་ད་གསལ་པོ་ཆགས་ས་རེད་བ། འོ་དེ་འདྲའི་གི་བཟོ་འདྲ་བོ་ཞིག་རེད། དེ་ནི་དགོངས་དག་དེ་ང་ཚོ་བཞག་མ་བཞག་ན་ང་ཚོ་བརྙན་གཞན་པའི་དེ་ནང་ལ་ཤོང་གི་ཡོད་མ་རེད། དེ་ནི་ཁྱོད་ཚོ་ཡིན་གཅིག་མིན་གཅིག་དཔེ་བརྗོད་འབྲི་རོགས་གྱིས། ཐུགས་རྗེ་ཆེ། ང་ཚོ་མཚམས་དེ་བཞག་ཞུ།